རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཆེན། དེ་རིང་ནི་བོད་ཟླ་4པ་གི་ཚེས་28དང་སྤྱི་ཟླ་6པ་གི་ཚེས་25རེས་གཟའ་ལྷག་པ་ཉིན་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཡུལ་ཤུལ་ཁུལ་དུ་རྡོ་སོལ་གྱི་གཏེར་ཁ་ཤུགས་ཆེ་སྔོག་འདོན་བྱས་ཏེ་མི་12ལ་གནོད་སྐྱོན་ཚབས་ཆེན་ཐེབས་བཞིན་ཡོད་པ་རེད། འདས་པའི་ལོ་མང་རིང་རྒྱ་ནག་གི་ཁེ་ལས་ཚན་པ་ཁག་གིས་ཡུལ་ཤུལ་ཁུལ་ནང་ཆེན་རྫོང་གདོང་པ་ཡུལ་ཤོག་གོ་ཞང་རི་ཆེན་ས་གནས་སུ་རྡོ་སོལ་གྱི་གཏེར་ཁ་ཤུགས་ཆེ་སྔོག་འདོན་བྱས་པར་བརྟེན་ས་གནས་ཀྱི་ཁོར་ཡུག་ལ་གཏོར་སྐྱོན་ཚབས་ཆེན་ཐེབས་པ་མ་ཟད། མི་དང་སྒོ་ཕྱུགས་སོགས་ལ་ཡང་གནོད་སྐྱོན་སོགས་ཀྱི་དཀའ་ངལ་མང་དག་འཕྲད་བཞིན་ཡོད་པ་དང་། དེ་སྔའི་ལས་གཞི་འདི་ལ་ས་གནས་བོད་མི་དང་དགོན་སྡེ་ཁག་ནས་མི་འདོད་པར་ངོ་རྒོལ་རབ་དང་རིམ་པ་བྱས་པར་བརྟེན་གནས་སྐབས་རིང་མཚམས་འཇོག་བྱས་ཡོད་ཀྱང་། དེང་སྐབས་བསྐྱར་དུ་རྫོང་རིམ་པ་གི་ས་གནས་རྒྱ་ནག་གི་འབྲེལ་ཡོད་ཚན་པ་ཁག་གིས་ས་གནས་དེ་ལ་གཏེར་ཁ་མུ་མཐུད་སྔོག་འདོན་ཡོང་ཐབས་བྱེད་བཞིན་པའི་གནས་ཚུལ་ཐོན་གི། བོད་མི་གི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་ཚན་པ་གི་གོ་སྒྲིག་འོག་སློབ་ཕྲུག་གི་བདེ་འཇགས་དང་འབྲེལ་བའི་ཐོག་སློབ་གྲྭ་གི་སྤྱི་ཁྱབ་འགན་འཛིན་གྱི་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག་ཚོགས་འདུ་འདིའི་ཐོག་གཙོ་བོ་སློབ་ཕྲུག་བུ་མོ་གི་བདེ་འཇགས་ལ་འགན་འཁུར་སྐོར་དང་སྨྱོ་རྫས་ལོངས་སྤྱོད་སྔོན་འགོག་བཀའ་ཤག་གིས་གཏན་འབེབས་གནང་བའི་ཕྲུ་གུ་3ཡས་མས་ཡོད་པའི་ཁྱིམ་ཚང་ལ་དམིགས་བསལ་ལྟ་སྐྱོང་གི་སྲིད་ཇུས་དང་འབྲེལ་བའི་སྐོར་བཀའ་བསྡུར་གནང་རྒྱུ་ཡིན་འདུག་ཕྱི་ཚེས་25ཉིན་ཚོགས་འདུ་འདིའི་དབུ་འབྱེད་ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ཀྱི་སྤྱི་ཚོགས་ནང་བཙན་གཡེམ་རིགས་བྱུང་ཚེ་སྦས་གསང་མ་བྱུང་བར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་རྒྱུ་གལ་ཆེ་བ་དང་། ལྷག་པར་དུ་གནས་ཚུལ་འདི་གི་རིགས་འཕྲལ་དུ་རྒྱ་གར་ཁྲིམས་ཐོག་ལ་གཏུག་རྒྱུ་ཧ་ཅང་གལ་ཆེ་ཡིན་པ་མ་ཟད། སློབ་གྲྭ་ཁག་གི་ངོས་ནས་སློབ་ཕྲུག་ཚོ་ལ་གནད་དོན་འདི་དང་འབྲེལ་བའི་ཐོག་གོ་རྟོགས་སྤེལ་དགོས་པའི་སྐོར་ནན་སྐུལ་གནང་འདུག་ཨ་རིའི་རྒྱལ་ས་མངའ་ཁུལ་དུ་བོད་ཀྱི་དུས་སྟོན་ཞིག་གོ་སྒྲིག་གནང་ཡོད་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱི་གི་བོད་དོན་ལས་འགུལ་ཁང་དང་ཨ་རིའི་རྒྱལ་ས་གི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་གཉིས་ཀྱིས་མཉམ་འབྲེལ་གྱི་གོ་སྒྲིག་འོག་ཕྱི་ཚེས་21ཉིན་ཨ་རིའི་ཝིར་ཇི་ནི་ཡ་གི་མངའ་སྡེ་ཨར་ལིང་ཊོན་གྲོང་ཁྱེར་དུ་བོད་ཀྱི་དུས་སྟོན་ཞིག་གོ་སྒྲིག་གནང་བའི་ཐོག་བོད་ཀྱི་གནའ་བོ་དང་དེང་དུས་ཀྱི་གཞས་སྣ་འཁྲབ་སྟོན་གཟིགས་འབུལ་ཞུས་པ་མ་ཚད། བོད་ཀྱི་ཡུལ་ལུགས་གོམས་གཤིས་མཚོན་པའི་བོད་མི་གི་ཁང་པ་འགྲེམས་སྟོན་དང་བོད་ཆོལ་ཁ་གསུམ་གྱི་གྱོན་གོས་ཀྱི་གཟིགས་འབུལ་དང་སྦྲགས་དུས་སྟོན་ཐོག་ཕེབས་མཁན་ཚོ་ལ་བོད་ཆས་གྱོན་བཅུག་པ་སོགས་གོ་སྒྲིག་གནང་ཡོད་པ་རེད། ད་དུང་བོད་ཀྱི་སྨན་རྩིས་ཁང་གི་ཅ་དངོས་རིགས་དང་བོད་ཀྱི་རིག་གཞུང་དང་འབྲེལ་བའི་ཅ་དངོས་མང་དག་ཅིག་འགྲེམས་སྟོན་གྱིས་ཚོང་འབྲེལ་གནང་ཡོད་འདུག་རེས་གཟའ་མིག་དམར་ཉིན་ཨ་རིའི་གྲོས་ཚོགས་འོག་མ་གི་ཚོགས་ཆུང་ཞིག་གིས་ཨ་རིའི་ནང་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ལས་ཁུངས་མདུན་གྱི་གཞུང་ལམ་ཁ་བྱང་དེ་བཞིན་རྒྱ་ནག་གི་བཙོན་འོག་ཏུ་ཡོད་པའི་ཆབ་སྲིད་བཙོན་པ་ལིའུ་ཞའོ་པོ་མཚན་ཐོག་ཏུ་མིང་བསྒྱུར་གནང་རྒྱུ་གི་གྲོས་ཆོད་གཏན་འབེབས་བྱས་པའི་གནས་ཚུལ་ཐོན་གི། གྲོས་ཆོད་ཀྱི་སྐད་ཆ་ནང་གསལ་ལྟར་ན། རྒྱ་ནག་གཞུང་ཚབ་ལས་ཁུངས་མདུན་གྱི་གཞུང་ལམ་35་ཀླད་ཀོར་5་International Plaza Northwest ཞེས་འབོད་པའི་ད་ལྟ་གི་ཁ་བྱང་དེའི་གི་ཚབ་ཏུ་Number 1 Liu Xiaobo Plaza ཞེས་གཞུང་ལམ་མིང་བསྒྱུར་གཏོང་དགོས་པར་འཁོད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་བཤད་མཚམས་དེ་མཚམས་བཞག་ཡིན། ཁྱེད་རྣམ་ཚོས་གསར་འགྱུར་གཟིགས་པ་བཀའ་དྲིན་ཆེ། ང་ཚོ་རྗེས་མ་མཇལ་ཡོང་།